དང་ང་བསྟན་འཛིན་དབང་འདུས་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལེ་ཚན་འདིའི་ནང་། དམངས་གཙོ་དང་བགྲོ་གླེང་རུ་ཁག་གིས་ཉེ་ཆར་བོད་མིའི་བསམ་ཚུལ་གྱི་བསྡུ་ལེན་གྱི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་རེད། དེ་སོང་ཙང་ལས་འཆར་འདིའི་སྣེ་ཁྲིད་པ་ལྷ་རོང་ལགས་དང་ལྷན་དུ་སྙན་ཐོ་འདིའི་ནང་དོན་སྐོར་ལ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་ཐོག་ངས་བཀའ་འདྲི་ཞུ་ཡ་དེ་རྣམ་པ་ཚོ་གི་སྙན་ཐོ་འདིའི་ནང་ལོགས་ལ་དམངས་གཙོ་སྲ་བརྟན་ཡོང་ཡ་དང་དམངས་གཙོ་གོང་འཕེལ་ཡོང་ཡ་གི་ཆེད་དུ་ཨ་ནི་མི་མང་1000་ལྷག་ཅིག་ལ་ཡང་དམངས་གཙོ་དང་འབྲེལ་བའི་དོན་ཚན་12་ཀྱི་ཐོག་ལ་ཡང་དྲི་བ་དྲིས་ལན་ཡིན་ན་རེད། ད་ག་ནང་བཞིན་ཞིབ་འཇུག་གི་སྙན་ཐོ་ཞིག་ཏུ་བཏོན་གནང་ཡོད་འདུག་དེ་ཡིན་དུས་སྙན་ཐོ་འདིའི་ནང་ལོགས་ལ་ད་མི་མང་ཚོས་ཀྱི་དོ་སྣང་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་དོན་ཚན་ག་གི་ཐོག་ལ་མང་ཤོས་བྱེད་ཀྱི་འདུག་དེ་ལ་བསམ་ཚུལ་མང་ཤོས་འདྲ་བོ་ཅིག་དོན་ཚན་ག་གི་ཐོག་ལ་སླེབས་ཡོད་ན་དེ་ཅིག་གསུང་རོགས་གནང་། ལགས་སོ། བོད་མིའི་བསམ་ཚུལ་བསྡུ་ལེན་གྱི་སྙན་ཐོ་2024་གི་སྙན་ཐོ་འདི་ནང་ལོགས་ལ་ཁྱོན་བསྡོམས་པའི་དྲི་བ་20་ལྷག་ཞིག་ང་ཚོ་བསྡུ་ཞིག་བཏང་གནང་ཡོད་རེད། དེ་ནང་ལོགས་ནས་ད་ང་ཚོ་ད་ལྟ་བརྗོད་གཞི་མང་པོ་ཞིག་ཡོད་དུས་ཙམ་པ་ལ་དབྱེ་བ་དང་མ་སོང་ན་ཁྱོན་བསྡོམས་བཞི་ལ་ཕྱེ་བཞག་ཡོད། དེ་ནང་སྒྲོམ་གཞི་དང་འབྲེལ་བའི་སྒྲོམ་གཞི་གི་བོད་མི་བཅའ་ཁྲིམས་ཀྱི་སྒྲོམ་གཞི་གི་སྒྲིག་གཞི་དང་འབྲེལ་བའི་ཐོག་ནས་དོན་ཚན་ཁ་ཤས་ཤིག་བཤད། ཨ་ནི་སྲིད་བྱུས་དང་འབྲེལ་བའི་ཐོག་ནས་དོན་ཚན་ཁ་ཤས་ཤིག་བཤད། ཨ་ནི་ང་ཚོ་སྒྲིག་འཛུགས་ཁག་ལ་ལྟ་ཚུལ་གྱི་ཐོག་ནས་དོན་ཚན་ཁ་ཤས་ཤིག་བཤད། ཨ་ནི་སྤྱི་ཚོགས་ང་ཚོ་དུམ་བུ་མ་འགྲོ་བའི་ཆེད་དུ་ཨ་ནི་བསམ་ཚུལ་ག་རེ་ཡོད་དེ་འདྲ་ཞིག་གི་ང་ཚོ་དབྱེ་བ་དེ་ཚོ་བཤད་བཞག་ཡོད། ད་འདི་ནང་ལོགས་ནས་བསམ་ཚུལ་ཆེ་ཤོས་དེ་མི་མང་གིས་དོ་སྣང་ཆེ་ཤོས་བྱེད་ས་དང་བསམ་ཚུལ་ཤུགས་ཆེ་ཤོས་ཡོང་ས་གནད་དོན་ཁ་ཤས་ཞུས་པ་ཡིན་པ་ཕྱི་ནང་ཚང་མ་ལ་དཔེ་དོ་སྣང་བྱེད་ཀྱི་འདུག་ར། འདི་ནང་ལོགས་གཅིག་དེ་འོས་ཤོག་བོད་མི་ཚང་མ་ལ་ཡ་འོས་ཤོག་གི་ཐོབ་ཐང་འདྲ་མཉམ་དགོས་ཀྱི་རེད་ཟེར་དེ་གཅིག་རེད་ཤག་གཉིས་པ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་གཉིས་ལོགས་སུ་དབྱེ་དགོས་ཀྱི་རེད། དེའི་ཐོག་ལ་བསམ་ཚུལ་དོན་གཉེར་མང་པོ་འདུག་དེ་ནི་དམིགས་བསལ་གྱི་མི་འབོར་གྱི་ཐོག་ནས་རེད། ཆོས་དང་རིག་གཞུང་གང་གི་ཐོག་ནས་ཕྱི་རྒྱལ་ལ་ང་ཚོ་བོད་པ་མང་པོ་ཞིག་ཕེབས་ཡོང་དུས་ཙམ་པ་ལ་ཕྱི་རྒྱལ་གྱི་སྤྱི་འཐུས་མང་པོ་ཞིག་ཡ་ས་མིག་དེ་ད་ལྟ་ལྔ་དེ་ཡ་སྤར་དགོས་འདུག་ཡ་ཟེར་དེ་ཞིག་རེད་ཤག་ཨ་ནི་དེ་མིན་གྱི་ད་ལྟ་མི་སེར་ཐོག་ལ་རེད། ཨ་ནི་དཔྱ་དངུལ་དང་བླངས་དཔྱ་དངུལ་ལག་དེབ་ཀྱི་དངུལ་གྱི་གྲངས་ཀ་དེ་ཡ་སྤར་དགོས་མིན་ཐོག་ལ་རེད། དེ་འདྲའི་ཐོག་ལ་བརྗོད་གཞི་མང་པོ་ཞིག་ཐོག་ལ་དོ་སྣང་ཤུགས་ཆེན་པོ་གནང་གི་འདུག་ལགས། ལགས་སོ། ད་ལྟ་ལྷ་རོང་ལགས་ཀྱིས་གསུངས་སོང་། ད་དེའི་དོན་ཚན་གྱི་ཁྲོད་ནས་ད་ལྟ་འདི་གསུངས་སོང་། འོས་ཤོག་གི་ཐོག་ལ་ཡང་འདྲ་མཉམ་དགོས་ཀྱི་འདུག་ལབ་ནས་བསམ་ཚུལ་མང་པོ་ཅིག་ཕེབས་གནང་གི་འདུག་གསུང་གི་འདུག་དེ་འདྲའི་དེའི་ཐོག་ལ་བསམ་ཚུལ་དེ་འདྲ་ཅིག་ཕེབས་དགོས་ཡ་གི་དགོས་པ་རྒྱུ་མཚན་དུ་ག་རེ་རེ་ཅིག་ཁྱེད་ཡིན་ན། ད་དེ་ད་ལྟ་བསམ་ཚུལ་བསྡུ་ལེན་ཁོ་རང་ནང་ལོགས་ལ་བོད་པ་ཚང་མ་ད་ལྟའི་ཆ་ལ་ཡིན་པ་ན་འོས་ཤོག་གི་ཐོབ་ཐང་དེ་འདྲ་མཉམ་ཡོད་མ་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། མ་མཁྱེན་པ་ཡིན་པ་དེ་མཁྱེན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་བོད་པའི་སུ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་འོས་ཤོག་གི་ཐོབ་ཐང་དེ་གཅིག་པ་དགོས་རེད་དགོས་མ་རེད་ཟེར་དྲི་བ་དེ་ཚོ་དྲི་བ་དྲི་བའི་སྐབས་ལ་ང་ཚོ་89%་གིས་ཨོ་ད་དེ་ཐོབ་ཐང་ཚང་མ་གཅིག་པ་དགོས་རེད། བཅའ་ཁྲིམས་ཀྱི་ཁྱབ་ཁོངས་སུ་གཏོགས་པའི་བོད་མི་ཚང་མ་ལ་ཨ་ནི་འོས་ཤོག་ཐོབ་ཐང་འདྲ་མཉམ་དགོས་རེད་དེ་འདྲའི་ལབ་མཁན་འདུག་ཨ་ནི་དྲུག་གིས་ད་6%་གིས་དེ་ཐེ་ཚོམ་འདྲ་ཞིག །8%་མ་མེད་ལབ་མཁན་མ་གཏོགས་89%་ཆ་ཚང་གིས་དེ་ཐོག་ལ་དཔེ་མི་སྲིད་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་ར། ཨ་ནི་ཆོལ་ཁ་གི་ཆོལ་ཁ་གསུམ་ཆ་གི་ཐོག་80%་སྒང་ལ་རེད་ཟེར་བ་ད་དེ་ཏན་ཏན་ངེས་པར་དུ་ཚང་མ་གཅིག་མཚུངས་བཟོ་གི་རེད་ཟེར་ཡ་རོ་དང་། དམིགས་བསལ་གྱི་གྲྭ་བཙུན་ནང་ལོགས་ལ་ཡིན་པས་ནི་78%་ལྷག་80%་མ་ཟིན་གྱི་ད་དེ་བོད་པའི་ཚང་མ་ལ་ལ་ཡ་འོས་ཤོག་ཐོབ་ཐང་འདི་འདྲ་མཉམ་དགོས་རེད། འདི་གསུང་མཁན་འདུག་ད་འདི་གཙོ་ཆེ་ཤོས་འདི་རྒྱལ་ཁབ་གཞན་པ་ག་ལ་ཡིན་པ་ཡིན་པས་ནས་འོས་ཤོག་གི་ཐོབ་ཐང་འདི་ཚང་མ་གཅིག་མཚུངས་འགྲོ་ཞོར་དཔེར་ན་རྒྱ་གར་ཡིན་པ་ཡིན་པས་ནས་ཅིག་མི་སེར་ཅིག་ཅིག་བྱས་འདི་རྗེས་ལ་ང་མུས་ལིམ་ཡིན་ལབ་ནས་ཡང་ཁ་ཆེ་ཡིན་ལབ་ནས་འོས་ཤོག་ཅིག་བླུག་ཡ་དང་ཧིན་དུ་ཡིན་ལབ་འོས་ཤོག་བླུག་ཡ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་འདི་ཏོག་ཙམ་ཅིག་གནད་འགག་ཅིག་ཆགས་ཀྱི་ཡོད་པ་རེད་འདུག་འདི། ད་ལྟ་འོས་ཤོག་གི་ཐོབ་ཐང་འདྲ་མཉམ་སྐོར་ལ་དེ་ས་སྔོན་མ་དོ་ལ་འོས་བསྡུའི་སྐབས་ལ་ཨ་ནི་ཁོང་ཚོ་ཚོགས་ཆུང་དེ་འདྲའི་ཕྱི་རྒྱལ་གྱི་ཚོགས་ཆུང་དེ་འདྲའི་བོད་མི་སྒྲིག་འཛུགས་ཁོ་རང་གི་སྔོན་མ་བཟོས་པའི་ཁར་ཁོང་ཚོའི་སྙན་ཐོ་དེ་ཚོ་ནང་ལོགས་ལ་སྔོན་མ་ནས་གླེང་བཞིན་པ་དེ་འདྲའི་རེད་ཤག་ཨ་ནི་ད་དེ་དྲི་བ་མང་པོ་ཅིག་ཨ་ནི་འོས་ཤོག་གི་ཐོབ་ཐང་འདྲ་མཉམ་སྤྲད་དགོས་ན་ག་འདྲས་སྤྲད་དགོས་ཀྱི་རེད་ཟེར་དེ་ཚང་མས་དྲི་བ་ཡོང་གི་རེད་བ། ད་འདི་འདུན་པ་དང་མདུན་སྐྱོད་ཀྱི་བསམ་བློ་ཡོད་མཁན་ཅིག་ཡིན་པ་ཡིན་ན་འདི་ཁག་པོ་གང་ཡང་ཡོད་མ་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་སྲིད་སྐྱོང་ལ་འོས་ཤོག་ག་འདྲ་བླུག་གི་ཡོད། བོད་པ་ཆོལ་ཁ་གསུམ་ཆ་གི་ཚང་མ་གི་འོས་ཤོག་ཚང་མ་གཅིག་བླུག་འོ་ར། དེ་ནང་བཞིན་བྱས་བྱས་དཔེར་ན་ད་ལྟ་གི་སྤྱི་འཐུས་ལྷན་ཚོགས་ཀྱི་ཁུངས་ཚང་མ་རང་སོར་གནས་པའི་ཐོག་ནས་འོས་ཤོག་བླུག་པ་ཡིན་པ་ནི་བླུག་ཡག་དེ་ཡོད་རེད། དཔེར་ན་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཨོ་སི་ཀྲོ་ལི་ཡ་དེ་ཉིད་བོད་པའི་གནད་དོན་ཅིག་བཤད་པ་ནི་འོས་ཤོག་གཅིག་མ་གཏོགས་ཡོད་མ་རེད། སྲིད་སྐྱོང་དེ་ཕུད་པའི། རྒྱ་གར་ལ་ང་ལྟ་བུ་ཆ་བཞག་པ་ནི་འོས་ཤོག་10་བླུག་ཡ་ཡོད་རེད། གྲྭ་པ་གཅིག་ཡིན་པ་ནི་12་ཡོད་རེད། རྒྱ་གར་ལ་དེ་ཉིད་གྲྭ་པ་འདི་དང་ཨོ་སི་ཀྲོ་ལི་ཡ་དེ་ཉིད་བོད་པ་གཅིག་བར་དུ་བསྡུར་བ་ཡིན་པ་ན་འོས་ཤོག་གི་ཁྱད་པར་འདི་1100%་གི་ཁྱད་པར་རེད། འདི་བྱེད་དུས་ཙམ་པ་ལ་མ་འོངས་པ་ལ་ད་ལྟ་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་རང་འཇགས་བཞག་པ་ཡིན་པ་ན་ཕྱི་རྒྱལ་དེ་ཉིད་ཚོ་ཡིན་པ་ན་ཆོལ་ཁ་གསུམ་ལ་མཚོན་ཆ་བླུག་ཡ་ཡོད་པ། ང་ཚོ་ཡིན་པ་ན་ཕྱི་རྒྱལ་དེ་ཚོ་འོས་ཤོག་བླུག་ཡ་ཡོད་པ། ལྷག་པར་དུ་ད་ལྟ་ཆ་ལ་ཡིན་པ་ན། སྐྱ་བོ་ཚོ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཆོས་བརྒྱུད་དང་ཆོས་ལུགས་ཀྱི་སྤྱི་འཐུས་ནང་ལོགས་ལ་བླུག་ཡ་མེད་པ་འདི་ད་ལྟ་གསལ་པོ་རེད་བ། དེ་ཡིན་སོང་ཙང་ང་ཚོ་ཡིན་གྱི་དཔེར་ན་ང་ཡིན་ན་དགེ་ལུགས་རེད། ཨ་ནི་མི་སྐྱ་ཚོ་ཡིན་པ་ཡིན་ནའི་དེ་ཁོ་འོས་ཤོག་བླུག་ཡའི་ཐོབ་ཐང་དེ་ཚང་མ་འདྲ་མཉམ་བཟོས་པ་ཡིན་པ་ཡིན་ན། དེ་བཟོས་མ་ཐག་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ཨ་ནི་ཚང་མ་བཅའ་ཁྲིམས་ཀྱི་འོག་ལ་ཚང་མ་འདྲ་མཉམ་གྱི་ཐོག་ནས་འོས་ཤོག་བླུག་ཡ་གི་ཐོབ་ཐང་གཅིག་ཡོད་པ། དམིགས་བསལ་གྱི་ཕྱི་རྒྱལ་ཁག་ཚོ་ཡིན་པ་མེད། བོད་མི་སྒྲིག་འཛུགས་དང་ད་ལྟ་ཐག་རིང་པོ་ཞེ་པོ་ཅིག་ཆགས་ཚར་བ་རེད་བ། དེ་ཡིན་ཙང་མ་དེ་སྒྲོམ་གཞི་གཅིག་གི་ཐོག་ནས་འོས་ཤོག་གི་ཐོབ་ཐང་རེད། གང་ཅིའི་ཐོག་ནས་ཡིན་པ་ནས་དེ་གཅིག་མ་གཅིག་པ་ཅིག་བཟོས་པ་ཡིན་པ་ན་ཏན་ཏན་སྒྲིག་འཛུགས་ལ་ཐག་ཉེ་བོ་ཞིག་སེམས་ཐག་ཉེ་བོ་ཡོང་ཡ་ཅིག་དང་། ཆོས་དང་རིག་གཞུང་གང་གི་ཐོག་ནས་ཡིན་པ་ནས་དེ་ཏན་ཏན་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་འདི་དང་འབྲེལ་ནས་ཡང་རྣམ་པ་ཚོས་ཀྱིས་ད་ལྟ་སྙན་ཐོ་འདིའི་ནང་ལོགས་དོན་ཚན་གཅིག་དེ་ལ་ཨ་ནི་འདི་འདྲ་ཞིག་བཀོད་གནང་ཤག་སྤྱི་ཚོགས་དུམ་བུ་གཉིས་སུ་གྱེས་པ་དེས་ཨ་ནི་བོད་མིའི་དམངས་གཙོ་ལ་འགོག་རྐྱེན་བཟོ་གི་ཡོད་དམ་ཞེས་དེ་འདྲའི་ཅིག་བཀོད་གནང་འདུག་དེ་ཡིན་དུས་དེ་གི་དུམ་བུ་གཉིས་ཟེར་ཡ་དེ་གཞི་ག་པར་བྱེད་དགོས་རེད། དུམ་བུ་གཉིས་ལབ་ན་ག་རེ་ལབ་དགོས་རེད། ད་ག་ནང་བཞིན་གྱི་ད་འདི་མི་ཡོང་བའི་ཆེད་དུ་ཡང་ཐབས་ལམ་རོགས་ཅིག་ག་རེ་ཡོད་རེད། འོ་དེ་ཅིག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ཞུ་དགོས་ཡོད་མ་རེད། མང་པོ་ཞིག་མཁྱེན་གྱི་ཡོད་རེད། གཅིག་གིས་ང་རང་ཚོ་གཅིག་རང་བཙན་དང་དབུ་མ་ལབ་ནས་བསམ་བློ་གི་ཐོག་ནས་དུམ་བུ་གཅིག་མཚམས་མཚམས་ཡོང་གི་ཡོད་རེད། ཨ་ནི་ཡང་ཆོལ་ཁ་ནང་ལོགས་ལ་ཕར་ཚུར་ཡང་དེ་འདྲའི་རུ་ཁག་དེ་འདྲའི་ཡང་སྡེ་ཚན་གཉིས་གཉིས་ཡོད་དེ་འདྲའི། ད་འདི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་དེ་ཚོ་འགྲོ་བའི་སྐབས་ལ་ང་ཚོ་དམིགས་བསལ་མངོན་གསལ་དོད་པོ་རེད་བསམ་གྱི་འདུག་ངས་རེ་རེ་བཞིན་ཞུ་མ་དགོས་ཤིང་། ཡང་འོས་བསྡུའི་སྐབས་ལ་ཡིན་པས་ན་ཡང་ཁོ་རང་འདིའི་ཕྱོགས་བྱེད་མཁན་རེད། འདིའི་ཕྱོགས་བྱེད་མཁན་ཟེར་ནས་དེ་འདྲའི་ཅིག་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་དུས་ཙམ་པ་ལ་ད་འདི་གས་དེ་དམངས་གཙོའི་ཐོག་ལ་འགོག་རྐྱེན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་དེ་མི་མང་གིས་གསལ་པོ་ཞེ་པོ་ཞིག་གསུང་གི་འདུག་ཨ་ནི་བརྒྱ་ཆ་73་གྱིས་དེ་འདི་སྤྱི་ཚོགས་དུམ་བུ་ཕྱིན་པ་དེ་གིས་དམངས་གཙོ་ཡར་རྒྱས་འགྲོ་ཡ་ལ་གོང་འཕེལ་འགྲོ་ཡ་ལ་འགོག་རྐྱེན་ཤུགས་ཆེན་པོ་ཞེ་པོ་སྤྲད་ཀྱི་འདུག་ཟེར་ནས་འདི་ཅིག་གསུང་གི་འདུག་ད་འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་དྲི་བ་མཐའ་མ་མཐའ་མ་དེ་ལ། ད་སྤྱི་ཚོགས་དུམ་བུ་མ་འགྲོ་ཡ་ཆེད་དུ་ང་ཚོ་ཐབས་ལམ་ག་རེ་ཡོད་རེད། ད་འདི་དྲི་བ་ཞིག་ཞུས་ཡོད་རེད་བ། འདི་ནང་ལོགས་ལ་ཤུགས་ཆེ་ཤོས་འདི་གཅིག་སྒྲིལ་དགོས་རེད་ཟེར། ད་འདི་མི་མང་མང་པོ་གིས་འདི་ཤུགས་ཆེན་པོ་གསུང་གི་འདུག་ད་ད་ང་ཚོ་སྙན་ཐོ་འདི་ཡིན་པ་ཡིན་ན་དྲ་རྒྱའི་ཐོག་ལ་ང་ཚོ་democracyDebate.org ནང་ལོགས་ལ་ཁྱེད་ཚོ་གཟིགས་ན་ཆ་ཚང་ཞིག་འདི་ན་ཡོད་རེད། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་མདུན་སྐྱོད་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར་ངས་དེ་འདྲའི་མང་པོ་ཞིག་ཞུས་འདུག་དེ་ནས་དམངས་ལ། ཆབ་སྲིད་ཡིན་ནའི་རེད། དམངས་གཙོའི་ཐོག་ལ་གོ་རྟོགས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཅིག་ཡོང་བ་ཡིན་པ་ན་ཡང་ཅིག་སྤྱི་ཚོགས་དུམ་བུ་མ་འགྲོ་ཡ་ལ་ཁྱད་པར་འགྲོ་གི་རེད་ཟེར་དེ་འདྲ་ཅིག་འདུག་ད་དེ་ནས་གནད་དོན་གལ་ཆེ་ཤོས་གཅིག་དེ་མང་པོ་ཅིག་ད་དེ་འདྲ་འདི་ནང་ལོགས་ལ་ང་ཚོ་དུམ་ཚན་བཟོས་པའི་ནང་ལོགས་ལ། ད་ལྟ་ཁོ་རང་ཚོ་གི་དྲི་བ་མཐའ་མ་དེ་ཆ་ཚང་ཅིག་བཟོས་ཡོད་རེད། དེའི་ནང་ལོགས་ལ་ད་ལྟ་ཐབས་ལམ་ག་རེ་ག་རེ་ཡོད་རེད་ཟེར་ན། ཐབས་ལམ་འདིའི་ནང་ལ་ང་ཚོ་ཆ་ཚང་ཡི་གེ་ཆད་ནང་བཟོས་བཞག་ད་ཡི་གེ་ཆད་དེ་བསམ་ཚུལ་ཆེ་ཤོས་རེད་ཞུ། ད་འདི་ནང་ལ་ཡི་གེ་ཆེ་ཤོས་གཅིག་དེ་ཆབ་སྲིད་དང་ཆོས་ཀྱི་སྒྲིག་འཛུགས་གཉིས་ལོགས་སུ་དབྱེ་དགོས་ཀྱི་རེད་ལབ་དེ་བསམ་ཚུལ་ཤུགས་ཆེན་པོ་ཞིག་ཡོང་བསྡད་ཡོད་འདུག་ཆབ་སྲིད་དང་ཆོས་གཉིས་དབྱེ་བ་ཕྱེ་དགོས་ལབ་ཙམ་ལ་ཆོས་ཀྱི་སྒྲིག་འཛུགས་ལ་གོ་དགོས་རེད་མ་གཏོགས་ཆོས་ལ་དགག་པ་ཁྱོན་ནས་རྒྱག་གི་ཡོད་མ་རེད། འདི་མང་ཁ་ཤས་ཀྱིས་འདི་འགྲེལ་ལོག་བྱེད་ཀྱི་འདུག་བ། འདི་དམིགས་བསལ་གྱི་ཆབ་སྲིད་པ་ཚོ་ནང་ལོགས་ལ་ཆོས་ཀྱི་ཞག་རྩི་ཡོད་ན་འདི་ཡག་ག་ཡོད་ར། མི་ཆོས་ལས་འདི་མི་ཀུན་སྤྱོད་བཟང་པོ་ཅིག་ལ་གོ་དགོས་ར། དེ་འདྲས་ཀྱི་ཐོག་ནས་ཨ་ནི་འདི་དམིགས་བསལ་གྱི་འདི་གཉིས་དབྱེ་བ་ཕྱེ་དགོས་ཀྱི་འདུག་ལབ་ཙམ་ལ་ཡང་དགེ་འདུན་པ་ཚོ་གི་ཆབ་སྲིད་ཀྱི་རང་དབང་འཕྲོག་གི་ཡོད་རེད། དེ་ཡང་འགྲེལ་བཤད་ལོག་པ་རེད། ཁོ་ག་ཅི་ནས་ཆོལ་ཁ་ནང་ལོགས་ལ་དགེ་འདུན་པ་ཚོ་འོས་ཤོག་བླུག་ཡ་དེ་ག་དུས་ནས་ཡོད་པ་འདྲ་ཞིག་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་ཆབ་སྲིད་དང་ཆོས་ཀྱི་སྒྲིག་འཛུགས་གཉིས་འདི་དབྱེ་བ་ཕྱེ་དགོས་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་ཡོད་རེད། ཁོ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་ཕྱི་རྒྱལ་རྒྱལ་ཁབ་མང་པོ་ལ་separation of state and church ལབ་ཡ་དེ་སྔོན་མ་ནས་ཕྱིན་ཚར་བ་འདྲ་ཞིག་རེད། ཆོས་ཆོས་ཟེར་ཡག་གི་གོ་བ་ངོ་མ་དེ་གཤིས་རྒྱུད་བཟང་པོ་བྱེད་དགོས་ཡ་ཅིག་རེད་བ། གཤིས་རྒྱུད་བཟང་པོ་བྱེད་ཡག་གི་ཆོས་དེ་དང་ཁ་བྲལ་ནས་ཆབ་སྲིད་ཕྱིན་པ་ཡིན་ན་ཨེ་ནི་འཇིག་རྟེན་ནག་པོ་ཟེར་ཡག་དེ་རེད། མི་ལ་གནོད་འཚེ་བྱས། མི་ལ་བསམ་ནག་བྱས། མི་ལ་མགོ་སྐོར་བཏང་། སོ་སོ་རང་གིས་སྒྲུབ་ཡག་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་འཇིག་རྟེན་ནག་པོ་ཟེར་ཡག་དེ་རེད། ཕན་སེམས་ཀྱི་ཐོག་ནས་ད་འཇིག་རྟེན་སྐྱོང་བ་དེ་ཆབ་སྲིད་ཀྱི་ལས་ཀའི་སྒོ་ནས་འཇིག་རྟེན་སྐྱོང་བའི་ལས་ཀ་བྱས་པ་ཡིན་ན་དེ་ཆོས་དང་མཐུན་པའི་འཇིག་རྟེན་དཀར་པོ་ཟེར་ཡག་དེ་རེད། བྱས་ཙང་འཇིག་རྟེན་དཀར་ནག་ཁྲ་གསུམ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད། ཆབ་སྲིད་ཀྱི་འགན་འཁྱེར་མཁན་གྱི་མི་དེ་ཆོས་དད་ཡོད་པ་བྱུང་ན་ཡག་ག་ཡོད་རེད། སྔ་མོ་ལོ་གཅིག་ལོ་གཅིག་ཀརྨ་པ་ཞིང་གཤེགས་དེ་བཞུགས་པའི་ཁ་ཐུག་ལ་རེད། ཡི་གེ་རྡོ་རྗེ་གླིང་ལ་ང་ཚོ་ཅིག་ཆོས་ཚོགས་ཚོགས་འདུ་ཚོགས་བྱས། དེའི་ས་ལ་ཡ་ཝེསྟ་བྷང་གལ་གྱི་དེ་དུས་Chief Minister ཁོ་རང་མིང་འདི་སི་དར་ཐ་ཟེར་དེ། ཁོང་གི་Chief Minister རེད། ཨེ་ནི་ཁོང་ཡོད་རེད། ཨེ་ནི་ཁོང་གི་བཀའ་མོལ་ནང་ལ་ཡ་ང་ཚོ་ཆབ་སྲིད་པ་རེད། ང་ཚོ་ཆབ་སྲིད་པ་རེད། ང་ཚོ་ཆོས་ཤེས་ཀྱི་མ་རེད་ཟེར་ནས་ཁོང་གི་ཁེངས་སྐྱུང་བཟོ་ཅིག་དེ་གསུངས་སོང་། ཨེ་གཞུག་གུ་ངས་སྐད་ཆ་བཤད་དུས་ཙ་ནས་འདུག་ཞུས་པ་ཡིན། སེམས་པ་བཟང་པོའི་ཆོས་དེ་ཆབ་སྲིད་པ་ཚོ་དགོས་རེད། སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་མི་མང་པོའི་མགོ་ལ་ཡ་བསྡད་ནས་ཕ་གི་འགན་འཁྱེར་མཁན་ཚོས་ཆོས་ཀྱི་བསམ་བློ་དགོས་རེད། རི་ཁྲོད་པ་ཁུག་ཀྱོག་ལ་ཡ་བསྡད་བསྡད་མཁན་ཚོ་ཆོས་ཀྱི་བསམ་བློ་མེད་ན་ཡང་ ཐལ་ཆ་གི་བཟོ་གི་མ་རེད། མགོ་ལོག་གི་བརྩི་གི་མ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་འགན་འཁྱེར་མཁན་གྱི་མི་ཆོས་ཀྱི་སེམས་མེད་པ་བྱས་བྱས་བསྡད་པ་ཡིན་ན་ཨེ་ནི་མགོ་ལོག་བརྩི་གི་རེད། མི་མང་པོ་ལ་ཡ་ཨེ་ནི་གནོད་ཀྱི་རེད། འདུག་ཞུས་མི་འདུག་བྱས་ཙང་ཆོས་ཀྱི་ཡ་རབས་ཟེར་ཡ་དེ་ཆབ་སྲིད་པ་ལ་དགོས་ཀྱི། རི་ཁྲོད་ལ་སྡོད་མཁན་ཆོས་པ་བྱུང་ནའི་ཡག་པོ་རེད། མ་བྱུང་ནའི་ཁྱད་ག་ཡོད་མ་རེད་ཟེར་ནས་ངས་དེ་ལབ་མྱོང་། ཨོ་དེ་འདྲ་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཡང་ཨིན་སི་ཊུ་ཤན་སྒང་ལ་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་ལྡོག་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ཟླ་ཉིན་ངས་ཐག་གཅོད་གཙང་མ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཆ་ཚང་སྒང་ལ་འགྲོ་བསྡད་ཡ་དེ་ད་ག་ཟིག་དེ་ཅིག་ཁ་ཐུག་ཆབ་སྲིད་དགོས་མཁོ་རེད། ངས་འཁྲབ་བཞག་པའི་ག་གེ་མེད། ང་རང་རྩ་དམ་བཅའ་ལ་གོ་དེ་ཡིན། འདུག་སེ་རེད། ཤེས་སོང་ང་། སྒྲིག་འཛུགས་དེ་ཁག་ཁག་བྱས། ཆོས་ཀྱི་དད་པའི་སྒང་ནས་བསམ་བློ་བཏང་པ་ཡིན་ན། འགན་འཁྱེར་མཁན་གྱི་མི་ཆོས་ལ་དད་པ་ཡོད་པ་དང་ཡ་རབས་ཡོད་པ་བྱུང་དེ་ཡག་གི་རེད། དེ་སོང་ཙང་ད་ང་རང་ཚོ་གཅིག་གི་བཅའ་ཁྲིམས་ཁོ་རང་ནང་ལོགས་ལ་ད་ལྟའི་ཆ་ལ་གཅིག་སྤྱི་ཚོགས་དུམ་བུ་མ་འགྲོ་བའི་ཆེད་དུ་ང་ཚོ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་དེ་གཉིས་ཡིན་གཅིག་མིན་གཅིག་དུས་རབས་དང་མཐུན་པའི་ཐོག་ནས་དབྱེ་བ་ཕྱེ་དགོས་ཀྱི་རེད་ལབ་དེ་བསམ་ཚུལ་དཔེ་ཤུགས་ཆེན་པོ་རེད་ཤག་འདི་ངས་བསམ་བློ་གུ་ཡངས་པོ་ཐོག་ནས་བཏང་བ་ཡིན་པ་ན་འདི་ཏན་ཏན་གཅིག་འགྱུར་བ་ཅིག་བཏང་དགོས་ཡ་རེད་བསམ་གྱི་འདུག་ལགས། ལགས་རེད། ད་ད་ལྟ་ལྷ་རོ་ལགས་གསུངས་གནང་སོང་། ཆོས་དང་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ལོགས་སུ་དབྱེ་བ་ཡིན་ན་དགེ་མཚན་གཙོ་བོ་ག་རེ་ཡོད་རེད། གཙོ་བོ་དེ། གཙོ་ཆེ་ཤོས་དེ་མི་མང་ལ་ནང་ལོགས་ལ་ཁོ་མཚམས་མཚམས་ང་ཚོ་ད་ལྟའི་ང་ཚོ་གནས་བབ་ལ་མཚོན་ན་མཚམས་རེ་མཚམས་རེ་ཆོས་ཀྱི་སྒྲིག་འཛུགས་གཅིག་པ་ཐོག་ནས་ཡོང་བའི་སྐབས་ལ་དཔེར་ན་དགེ་འདུན་པ་ཚོ་ནས་དཔེར་ན་སྤྱི་འཐུས་ནང་ལ་ཕེབས་པ་ཡིན་པ་ན་ཡང་མཚམས་རེ་མཚམས་རེ་དེ་དགེ་འདུན་པ་ཡག་པོ་ཡོང་གི་རེད། ཡང་བཟང་པོ་མེད་པ་དེ་འདྲ་ཡོང་སྲིད་པ་རེད། ཁོང་ཚོ་ལ་ལྟ་བྱས་མི་མང་ནང་ལོགས་ལ་ཡང་ཅིག་ཆོས་ཕྱོགས་ཀྱི་ཐོག་ལ་བསམ་བློ་གི་ཐོག་ནས་དཀའ་ངལ་དེ་འདྲ་འཕྲད་ཡོང་ཡ་དེ་འདྲ་ཡོང་སྲིད་པ་ཅིག་རེད་པ། ཨ་ནི་གཅིག་ནི་གལ་སྲིད་ད་ང་རང་ཚོའི་སྒྲོམ་གཞིའི་ཐོག་ནས་ཞུ་བ་ཡིན་པ་ན་ཆོས་ཕྱོགས་ཀྱི་ཐོག་ནས་ཕུལ་གྱི་ཡོད་པ་ཡིན་ན་ཡང་ཚང་མ་གཅིག་གྱུར་གྱི་ཐོག་ནས་མི་སྐྱ་ལ་ཕུལ་དགོས་ཡ་ཅིག་རེད་བསམ་གྱི་འདུག་ཡིན་ད་ལྟ་ང་ཚོའི་གནས་སྟངས་ཀྱི་ཐོག་ནས་ན་ཡང་འདི་མི་སྐྱ་ལ་མེད་པ་ཅིག་བྱས། ཡིན་ན་མི་སྐྱ་ལ་ཆོས་བརྒྱུད་དང་དེ་ནི་ཆོས་ལུགས་ཡོད་པ་ཡིན་པ་ན་ཡང་མེད་པ་འདྲ་ཅིག་བྱས། ཡང་ཆོས་བརྒྱུད་ཁོ་རང་ནང་ལོགས་ལ་ཡང་ཁ་ཤས་དཔེར་ན་ད་ལྟ་དེ་ཇོ་ནང་དང་ཁོ་རང་ཚོ་ལ་ཡང་དེ་ཚོ་འཐབ་རྩོད་ཅིག་གནང་བསྡད་པ་ར་ཁོང་ཚོ་ཡང་མེད་པ་འདྲ་ཅིག་ཡང་བོད་པ་ཁ་ཤས་དེ་འདྲ་ཡོད། ད་དེ་སྔོན་མ་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་ཟེར་དེའི་སྐབས་ལ་ང་ཚོ་གནས་སྟངས་ཅིག་གི་ཐོག་ནས་བཟོས་གནང་བ་རེད་པ། ད་ད་ལྟའི་ཆ་ལ་2011ནས་བྱས་དེ་ཚོ་ག་ཚོད་ཞིག་གི་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་འདུག་ཐོག་མའི་དམིགས་ཡུལ་དང་མཐུན་པ་ཅིག་ཡོང་གི་འདུག་ཡོང་གི་མི་འདུག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་ལྟ་དེ་སྙན་ཐོ་དེའི་ནང་ལོགས་ལ་ད་བོད་མིའི་བསམ་ཚུལ་བསྡུ་ལེན་གྱི་སྙན་ཐོ་དེའི་ནང་ལོགས་ལ་ཨ་ནི་འདུག་སེ་བལྟས་ཡོང་དུས་རྣམ་པ་ཚོས་ཀྱི་མི་1000ལྷག་ཙམ་ལ་འདུག་བསམ་ཚུལ་བསྡུ་ལེན་བྱས་བྱས་ཉམས་ཞིབ་བྱས་པ་ཡིན་དེ་འདྲ་གསུངས་གནང་གི་འདུག་དེ་ཡིན་དུས་ད་སྙན་ཐོ་དེའི་ནང་ལོགས་ལ་ད་བཅར་འདྲི་ཞུ་ས་ཡིན་ན་རེད། དེ་ཚོ་གི་ས་ཆ་དེ་ག་པར་ག་པར་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་སྣ་རོ་གཙོ་བོ་རོ་སུ་སུ་རོ་ད་སྡེ་ཚན་རོ་དགོས་པ་ཡིན་ན་སུ་སུ་རོ་ཆགས་ཀྱི་ཡོད་ན། ད་ལྟ་འདི་ང་ཚོ་ལན་འདེབས་པའི་ནང་ལོགས་ལ་ཁྱོན་བསྡོམས་རྒྱལ་ཁབ་30ནས་ཡོད་རེད། རྒྱལ་ཁབ་30དེ་རྒྱ་བལ་འབྲུག་གསུམ་བྱས། ཨ་ནི་ཡུ་རོབ་བྱས། ཨོ་སི་ཀྲོ་ལི་ཡ་བྱས། ལྷོ་བྱང་ཨ་མེ་རི་ཀ་ཚང་མ་ནས་ང་ཚོ་འདུག་ཅིག་བསམ་ཚུལ་བསྡུ་ལེན་བྱས་ཡོད། འདི་སྔོན་མ་འདི་སྔོན་ལ་ཆ་བཞག་ན་ང་ཚོ་ད་ལྟ་དྲ་རྒྱ་ནས་གཟིགས་པ་འདི་ནས་ཡོད་རེད། འདི་སྔོན་མ་ང་ཚོ་དང་པོ་ཉིད་ལ་ཡང་འདི་སྔོན་ནས་ང་ཚོ་སྙན་ཐོ་ཞིག་བཏོན་ཡོད་རེད། འདིའི་ནང་ལོགས་ལ་ཡིན་པ་ན་མི་4000ལྷག་ཅིག་ཡོད་རེད། ཡང་དེ་ཚོ་ཡང་རྒྱལ་ཁབ་འདྲ་མི་འདྲ་ནང་ལོགས་ལ་ཡོད་རེད། ད་ལྟ་ཆ་བཞག་ན་ལན་འདེབས་པ་1088ནང་ལོགས་ནས་ད་དྲ་ཐོག་ནས་ང་ཚོ་རྒྱག་མཁན་ཡོད་རེད། མི་དངོས་སུ་ང་ཚོ་གཞིས་ཆགས་ཁག་ལ་འགྲོ་བྱས་དེ་འདྲས་བྱུང་ཡོད་རེད། ཨ་ནི་ཕོ་མོ་གི་ཐོག་ནས་ལོ་ཕོ་མོ་དང་མོ་གཉིས་ཀ་གི་བརྒྱ་ཆ་འདྲ་བོ་འགྲོ་ཡོད་རེད། ཨ་ནི་ལོ་18ནས་65བར་དུ་ཡོད་རེད། 65སྒང་ལ་བར་དུ། ལས་གནས་ཐོག་ནས་ཞུ་བ་ཡིན་པ་ཡིན་ན་གཞུང་ཞབས་ཟུར་པ་ཡོད་རེད། ཨ་ནི་ལས་ཀ་གནང་མཁན་ཡོད་རེད། སློབ་ཕྲུག་ཡོད་རེད། གྲྭ་བཙུན་ཡོད་རེད། ཨ་ནི་ཆོལ་ཁའི་ཐོག་ནས་ཞུ་བའི་ཆོལ་ཁ་གསུམ་ཆ་ལོ་སོ་སོའི་མི་འབོར་ལ་བབས་པའི་བརྒྱ་ཆ་འདྲ་བོ་འགྲོ་ཆ་ཚང་ཞིག་འདི་ནང་མཉམ་ཞུགས་གནང་ཡོད་ལགས། ལགས་སེ། ད་ང་ད་ལྟ་འདི་དང་འབྲེལ་ནས་ཡང་ཅིག་ཞུ་འདོད་བྱུང་། ད་ད་ལྟ་ང་ཚོ་བོད་ཕྱི་ནང་གཉིས་ནང་ལོགས་ལ་བོད་མི་འདུག་སེ་ཐོན་དུས་བོད་མི་ས་ཡ་7ཟེར་དེ་འདྲ་ཞུ་དགོས་ར། ད་7ལྷག་ཙམ་ཞིག་ཡོད་སྲིད་ར། དེ་ཡིན་དུས་ད་བཙན་བྱོལ་ནང་ལོགས་ལ་ད་100000ལྷག་ཙམ་མེད་དུས་ད་ལྟའི་གི་སྙན་ཐོ་འདིའི་ནང་ལོགས་ལ་ད་མི་1000ཙམ་གྱི་བོད་མི་བསམ་ཚུལ་བསྡུ་ལེན་འདུག་སེ་གནང་ཡོད་དུས་ད་དེ་གི་འདི་གའི་ཙིག་གི་བརྒྱ་ཆ་ལ་བགོས་པ་ཡིན་ན་བརྒྱ་ཆ་1འདྲ་བོ་ཅིག་ཕལ་ཆེར་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ར། དེ་ཡིན་དུས། དེ་འདྲའི་སྙན་ཐོ་འདི་གིས་བོད་མི་གི་བསམ་ཚུལ་མཚོན་ཡ་དང་ད་ག་ནང་བཞིན་སྙན་ཐོ་འདི་ད་ག་ལོ་རེད། ད་ག་གེ་ཅིག་ལ་ད་ངོས་འཛིན་བྱེད་ཐུབ་ཀྱི་རེད་ང་ཚོ་གིས། འདི་ངོས་འཛིན་བྱེད་ཏན་ཏན་བྱེད་ཐུབ་ཀྱི་རེད། གང་ཡིན་ཞུ་བ་ན་བོད་མི་བཙན་བྱོལ་ནང་ལོགས་ལ་10003040ང་ཚོ་བཀའ་མོལ་ཞུ་གི་ཡོད་རེད་བ། དེ་ནང་ལོགས་ད་ལྟའི་འདི་ལོ་18ཡར་ད་ཡིན་དུས་ཙམ་པ་ལ་ད་ལོ་18མ་ད་ཆ་ཚང་ཞིག་ཕུད་བྱེད་ཀྱི་རེད་བ། དེ་ནས་མང་ཚོགས་ད་ག་རང་བསམ་སྲིད་པ་ཅིག་རེད། ཨ་ནི་འདི་ནང་ལོགས་ནས་རྒྱལ་སྤྱི་ཁོ་རང་ནང་ལོགས་ལ་ཉམས་ཞིབ་ག་འདྲས་བྱས་པ་ཡིན་པ་ཡིན་ན་ཞིབ་འཇུག་སྙན་ཐོ་ག་འདྲས་བཏོན་པ་ཡིན་པ་ཡིན་ན་ཚད་གཞི་འདི་1000རེད། 1000ཡིན་པ་ཡིན་ན་ཁོ་ཉམས་ཞིབ་ཀྱི་འདི་ནང་ལོགས་ལ་ཚུད་འགྲོ་གི་ཡོད་རེད། རྨང་གཞི་འདི་གོ་ར། ང་ཚོ་འདི་1088་རོ་ཞིག་རེད་བ། འདི་གཅིག་རེད། ཨ་ནི་འདི་ནས་མི་མང་གི་བསམ་ཚུལ་འདི་འདྲ་ཡོང་སྲིད་པ་ཅིག་རེད། ཨོ་ད་འདི་མི་ཉུང་ཉུང་ཞེ་པོ་ཅིག་གི་བསམ་ཚུལ་རེད་ཤག་ལབ་འདི་ཡོང་སྲིད་པ། ཡིན་ནའི་ང་ཚོ་འདི་ན་ཡག་ག་ཅིག་མི་ཡོད་པ་འདི་ཁོ་རྒྱལ་སྤྱིའི་གི་ཉམས་ཞིབ་ཀྱི་ཚད་དང་ལྡན་པ་ཡི་ཅིག་ཅིག་བྱས། ཨ་ནི་ཡོང་ཡ་དེ་ཁུངས་ཚང་མ་ལོགས་ཀ་ལོགས་ཀ་ནས་ཚང་མ་ནས་ཡོང་བ་འགྲོ་འདི་ཅིག་ཆགས་བསྡད་ཡོད། ལགས་སོ། ད་འདི་སྙན་ཐོ་འདི་འདུག་བྱེད་དུས་ལས་གཞི་ཞིག་ཆགས་བསྡད་ཡོད་དོ། ལས་གཞི་ཅིག་ཆགས་བསྡད་དུས་ལས་གཞི་འདི་ག་འདྲ་བྱས་ནས་ཐོག་མར་ག་འདྲ་བྱས་འགོ་བཙུགས་ཡོད་རེད། ད་ག་ནང་བཞིན་གྱི་འདི་གི་ད་དམིགས་ཡུལ་ཡིན་ན་རེད། རྒྱབ་ལྗོངས་བརྗོད་ར་དེ་ག་འདྲ་རུ་བྱས་ནས་འདི་ཅིག་ངོ་སྤྲོད་བྱེད། ད་ལྟ་ང་ཚོ་མང་གཙོ་དང་བགྲོ་གླེང་རུ་ཁག་ཁོ་རང་ཆ་བཞག་པ་ཡིན་པ་ན་ང་ཚོ་2019་ལོའི་5་དང་50་གཞོན་སྐྱེས་ཚོགས་ཆེན་སྐབས་ལ་ང་ཚོ་ད་ལྟ་རུ་ཁག་དེ་འདུག་ཅིག་ང་ཚོ་ཐུག་ཡོད་རེད། ཨ་ནི་གཞུག་གུ་དེ་2021་ལོ་ལ་ང་ཚོ་5་དང་50་གི་འདི་ནང་ལོགས་ལ་བརྗོད་གཞི་གཅིག་དེ་བོད་མིའི་སྒྲིག་འཛུགས་སྲ་བརྟན་ག་འདྲ་བྱུང་གི་འདུག་ལབ་དེའི་ཐོག་ལ་རེད། ང་ཚོ་འདི་ན་ང་རང་ཚོ་བསམ་ཚུལ་མཐུན་པ་མང་པོ་ཅིག་ཕྲུ་གུ་གཞོན་སྐྱེས་དེ་བརྗོད་གཞི་འདིའི་ཐོག་ལ་དོ་སྣང་ཡོད་མཁན་ཆ་ཚང་ཞིག་རུག་རུག་བྱས་བྱས་ང་ཚོ་སྙན་ཐོ་ད་ལྟ་ཇི་སྙེད་ཟེར་བ་ནང་བཞིན་འདི་བཏོན་པ་རེད། ཨ་ནི་འདི་བཏོན་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་མུ་མཐུད་ནས་འོ་ད་ང་ཚོ་མུ་མཐུད་ནས་དམངས་གཙོ་དང་དེ་འདྲའི་སྒང་ལ་ལས་ཀ་བྱེད་དགོས་འདུག་ལབ་ནས་ང་རང་ཚོ་ད་ལྟ་རུ་ཁག་འདི་འདུག་སེ་ཡོང་རྒྱུ་གཅིག་རེད། ད་ལྟ་བརྙན་ཐུང་ད་ལྟ་འདི་ང་ཚོ་སྙན་ཐོ་འདི་ལས་གཞི་འདི་བཙུགས་ཡའི་རྒྱུ་མཚན་འདི་བོད་མིའི་བསམ་ཚུལ་བསྡུ་ལེན་ལས་འདི་འཛམ་གླིང་ལུང་པ་མང་པོ་ཅིག་ནང་ལོགས་ལ་མི་མང་གི་བསམ་ཚུལ་འདི་དཔེ་གལ་ཆེན་པོ་བརྩི་གནང་གི་ཡོད་རེད། འདི་བྱེད་དུས་ཙམ་པ་མི་མང་གི་བསམ་ཚུལ་ལ་བསྡུ་ལེན་བྱས་པའི་ཐོག་ནས་ཨ་ནི་སྲིད་བྱུས་བཟོ་ཡ་རེད། མི་མང་གི་དགོངས་ཚུལ་ཡ་བསྡུ་རུབ་བྱས་ཏེ་དམངས་གཙོའི་ནང་ལོགས་ལ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དམིགས་བསལ་གྱིས་ཁྲིམས་བཟོ་བ་དང་ཆབ་སྲིད་པ་ཚོ་ཡིན་པ་ཡིན་ན་མི་མང་གི་བསམ་བློ་འདི་ད་ཅིག་ག་རེ་ཟེར་དགོས་རེད། ཡིན་གཅིག་མིན་གཅིག་ཅིག་དགོངས་ཚུལ་ལེན་དགོས་འདི་ལྡོག་ཏུ་མེད་པ་ཅིག་ཆགས་བསྡད་ཡོད་རེད། འདི་བྱེད་དུས་ཙམ་པ་ང་ཚོའི་དམིགས་ཡུལ་དེ་ཁོ་རང་གཙོ་ཆེ་ཤོས་ད་ལྟའི་གི་བརྗོད་གཞི་ད་ལྟ་ང་ཚོ་དྲི་བ་དེ་ཚོའི་ཐོག་ལ་ཨ་ནི་མི་མང་གི་དགོངས་ཚུལ་ག་རེ་འདུག་འདི་ལེན་འདི་གཅིག་བྱས། གཉིས་པ་དེ་ཨ་ནི་ཁྲིམས་བཟོ་བ་དང་སྲིད་བྱུས་བཟོ་མཁན་ཆ་ཚང་ཞིག་ཁོ་རང་ཚོའི་དང་བོད་མི་སྒྲིག་འཛུགས་དང་ཨ་ནི་མི་མང་བར་ལ་ཡ་ཨ་ནི་ཅིག་ཟམ་པ་འདྲ་མ་སོང་ན་དེ་སེམས་ཐག་ཉེ་འགྲོ་ཡ་དང་ཨ་ནི་ཟམ་པ་རུ་འགྲོ་ཡ་ཅིག་ཆེད་དུ་རེད་ལགས། དམིགས་ཡུལ་འདི་གཉིས་རེད། ལགས་སེ། ད་རྣམ་པ་ཚོ་གིས་ཡང་འདི་སྙན་ཐོ་འདིའི་ནང་ལོགས་ལ་ཕུགས་འཆར་ཅིག་བཀོད་གནང་འདུག་ཕུགས་འཆར་འདིའི་ནང་ལོགས་ལ་ཡང་དམངས་གཙོའི་གི་ལམ་ལུགས་ཚད་ལྡན་བསྐྲུན་ཐབས་བྱ་རྒྱུ་ཟེར་ནས་འདི་འདྲ་ཅིག་བཀོད་གནང་ཤག་དེ་ཡིན་དུས་དམངས་གཙོའི་ལམ་ལུགས་ཚད་ལྡན་ལབ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། དམངས་གཙོའི་ལམ་ལུགས་ཡང་དག་པ་ཟེར་ཡ་དེ་འགྲེལ་བཤད་གང་ཡིན་ཡོང་སྲིད་པ་རེད། ད་ཚད་དང་ལྡན་པ་ལབ་ཡ་དེ་ཡག་ཤོས་བྱུང་ན་100%ཡག་ཤོས་དེ་བྱུང་ན་འགྲིག་འདུག་ར། དེ་སོང་ཙང་དེ་ཚད་གཞི་དེ་ད་གང་ཐུབ་ཐུབ་ཡག་པོ་ཡོང་ཡ་ཅིག་ད་ང་རའི་བསམ་ཚུལ་ནང་ལོགས་ལ་མང་གཙོའི་ལམ་ལུགས་ཡང་དག་པ་དང་ཚད་དང་ལྡན་པ་ལབ་ཡ་དེ་གི་ད་ལྟ་འདི་བཀོད་ཡོང་དུས་ཙམ་པ་ལ་ཡང་རྒྱུ་མཚན་གཙོ་བོ་དེ་དམངས་གཙོ་གི་ལྟ་གྲུབ་དང་མཐུན་པ། འོ་དཔེར་ན་ཆ་བཞག་ན་ང་ཚོ་གི་དམངས་གཙོ་ནང་ལོགས་ལ་མང་བ་དེ་གཙོ་ཆེ་བརྩི་དགོས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྒྲིག་འཛུགས་ཀྱི་ཐོག་ནས་འགྲོ་སྟངས་ཐོག་ནས་སྤྱི་སྙོམས་སྟངས་འཛིན་ཡོད་པ་ཅིག་རེད་བ། ཨ་ནི་དམངས་ལ་ཡིན་པ་ཡིན་པའི་ཆབ་སྲིད་དང་དམངས་གཙོའི་སྐོར་ལ་གོ་རྟོགས་ཡོད་པ་ཅིག་ད་དེ་འདྲས་ཀྱི་ཐོག་ནས་བཙོང་ན་ཡིན་པ་ཡིན་ན་མང་གཙོ་ཡང་དག་པ་དང་ཚད་དང་ལྡན་པ་ཅིག་དེ་འདྲས་ཞིག་འགྲིག་འདུག་ཨ་ནི་གཙོ་ཆེ་ཤོས་ཅིག་དེ། མང་གཙོ་ཚད་དང་ལྡན་པ་ལབ་དེ་དམངས་གཙོའི་ནང་ལོགས་ལ་ཁྲིམས་ཀྱི་དབང་སྒྱུར་དེ་གལ་ཆེ་བརྩི་དགོས་ཡོད་རེད་གང་ས་ལས། ཨ་ནི་ལྷག་པར་དུ་ང་ཚོའི་སྤྱི་ཚོགས་ཆ་བཞག་པ་ང་རའི་བསམ་པ་ལ་དམངས་གཙོ་ཚད་དང་ལྡན་པ་ལབ་དེ་གོ་གཙོ་འགྲོ་དེ་ཨ་ནི་དུས་དང་སྤྱི་ཚོགས་ཀྱི་འགྱུར་ལྡོག་ལ་དཔག་པའི་ང་རང་ཚོས་ཁྲིམས་བཟོ་ཡ་རེད། ཨ་ནི་དམངས་གཙོའི་གི་ནང་ལོགས་ལ་ལེགས་བཅོས་བྱེད་དགོས་ཡ་དེ་ཚོ་ངས་དཔེ་མི་སྲིད་གལ་ཆེན་པོ་རེད་མཐོང་གི་འདུག་ཨ་ནི་2011་བར་དུ་རྒྱལ་བ་རིན་པོ་ཆེ་ང་ཚོ་དམངས་གཙོ་དེ་དཔེ་སྤུ་གུ་དཔེ་བྱམས་སྐྱོང་གནང་བ་ནང་བཞིན་འདུག་བྱས་བྱས་ཨ་ནི་ཅིག་གཡས་སྐྱོར་གཡོན་སྐྱོར་བྱས་བྱས་འདུག་གནང་འདིར་བ། ད་2011་ནས་རྒྱལ་བ་རིན་པོ་ཆེ་འདུག་ཅིག་ཆབ་སྲིད་ཐུགས་འགན་ཆ་ཚང་བྱས་བྱས་པའི་སྐབས་ལ་བཀའ་སློབ་དེ་ག་རེ་ཕེབས་འདུག་བསམ་ན། ངས་དེ་ཆབ་སྲིད་དེ་ད་ལྟ་འབྲེལ་ཡོད་ཞུ་ཡ་དེ་དགའ་བཞིན་སྤྲོ་བཞིན་དུ་ཞུ་གི་ཡོད། ཨ་ནི་དེ་མ་ཕེབས་ཡ་དེ་དམངས་གཙོ་དེ་ཡང་གོང་ནས་གོང་དུ་འཕེལ་ཡ་ཆེད་དུ་ཡིན། དེ་བྱེད་དུས་ཙམ་པ་ལ་ང་རང་ཚོ་ཡིན་པ་ནས་ཅིག་གི་མ་འོངས་པ་ལ། ད་ལྟ་ཆབ་སྲིད་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་བསྩལ་བ་འདི་གོང་ནས་གོང་དུ་འཕེལ་ཡ་ཅིག་ཆེད་དུ་མདུན་སྐྱོད་ཡོང་ཡ་ཅིག་ཆེད་དུ་ཏན་ཏན་ཅིག་བྱེད་དགོས་རེད་བསམ་འདུག་དམིགས་བསལ་གྱི་དམངས་གཙོ་ཚད་དང་ལྡན་པའི་གི་ཁོར་ཡུག་ཅིག་དགོས་ཀྱི་ཡོད་པ་ཡིན་པ་ན། ཆབ་སྲིད་ཀྱི་དང་དེ་འདྲའི་ཐོག་ལ་བསམ་བློ་ག་འདྲ་ཞིག་ཡོད་པ་ཐོག་ཡོད་པ་ནས་ཞེད་སྣང་འཚེར་སྣང་མེད་པའི་ཐོག་ནས་དམིགས་བསལ་ང་ཚོ་རང་དབང་ལུང་པ་བསྡད་ཡོད་རེད་བ། འདི་གི་ཐོག་ལ་བགྲོ་གླེང་དང་དགོངས་འཆར་དེ་ཚོ་ཅིག་སོ་སོའི་གི་རྒྱབ་ལྗོངས་ལ་བལྟས་ནས་མི་གི་གང་ཟག་ལ་མ་བལྟས་པ་ཡིན། དོན་དག་ལ་བལྟས་བྱས་བགྲོ་གླེང་བྱས་ད་དེ་འདྲས་ཀྱི་ཁོར་ཡུག་བསྐྲུན་ཐུབ་པ་ཡོད་མེད་ན། ད་འདི་ག་དེ་ཆ་ཚང་ཅིག་ཚུད་ཐུབ་པ་ཡོད་མེད་ན་ཏན་ཏན་དམངས་གཙོ་ཡང་དག་པ་ཅིག་དང་ཅིག་ཚད་དང་ལྡན་པ་ཅིག་ལ་ང་ཚོས་མདུན་སྐྱོད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ས་ད་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕེབས་པ་རེད་ཟེར་ནས་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ཡག་པོ་བསམ་བློ་གཏོང་དང་། སྤྱི་བྱེ་བྲག་གང་གི་ཆ་ནས་ཡིན་ནའི་ད་རེས་འདི་རླབས་ཆེན་གྱི་ཐག་གཅོད་ཅིག་བྱས་པ་ཡིན། ཕུགས་རྒྱང་རིང་པོའི་ཆ་ལ་བོད་སྤྱིའི་བསྟན་སྲིད་ལ་ཕན་ཡག་ཅིག་ཡིན། ཤེས་སོང་ང་། བོད་རྒྱ་ཆེ་མི་མང་ཆ་བཞག་ན་བཙན་བྱོལ་གྱི་སྒྲིག་འཛུགས་བརྟན་པོར་འགྲོ་ཡག་བཙན་བྱོལ་གྱི་སྒྲིག་འཛུགས་མདུན་ནས་མདུན་དུ་མདུན་སྐྱོད་བྱེད་ཡག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་ད་རེས་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་བཏང་བྱས། ལས་ཀ་བྱེད་བཞག་པ་འདི་རྒྱུ་མཚན་ལྡན་པ་ཡིན་ལ། འཕྲལ་ཕུགས་ཀུན་ལ་ཕན་ཐོགས་ཡག་ཅིག་དང་། མདོ་དོན་སྙིང་པོ་ང་ཚོའི་སྒྲིག་འཛུགས་སྲ་བརྟན་གོང་ནས་གོང་དུ་འཕེལ་ཡག་ཅིག་ཡིན། བློ་གཡེང་རྒྱུན་ནས་བྱེད་མི་དགོས། ལགས་སོ། ད་ལྟ་ད་རྣམ་པ་ཚོ་གིས་ད་ད་རེས་ཀྱི་སྙན་ཐོ་འདི་འདྲས་ཞིག་བཏོན་གནང་ཡོད་རེད་རོ། ད་བཏོན་པ་ཙམ་གྱིས་མ་འགྲིག་པ་ད་སྙན་ཐོ་འདི་ད་ལག་བསྟར་བྱེད་ཡ་དང་དེ་འདྲས་ཡོང་དུས། ད་འདི་ལག་བསྟར་ཡོང་ཡ་ལ་ད་དོན་དག་སྒྲུབ་ཡ་ལ་ཨ་ནི་ང་ཚོ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དེ་འདྲས་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོའི་ངོས་ནས་ཡང་འདི་ལ་ཨ་ནི་རེ་བ་རོ་ཅིག་ག་འདྲས་ཞིག་རྒྱག་གི་ཡོད། དེ་མིན་གྱི་ཡང་འཆར་གཞི་རོ་གཞན་དག་ཡང་ག་རེ་རོ་བྱུང་ན། ད་ད་ལྟ་ང་ཚོ་དམངས་གཙོ་འདི་སུ་གི་རེད་ཟེར་ན་དམངས་གཙོ་དམངས་ཀྱི་རེད། གཙོ་ཆེ་ཤོས་རེད་བ། མི་མང་གི་ཆེད་དུ་རེད། མི་མང་གིས་འདི་ནང་ལ་འགན་འཁྱེར་དགོས་རེད། བྱས་ཙང་ང་ཚོ་འདི་ནང་ལོགས་ལ་མི་གཅིག་གཉིས་ཀྱིས་དེ་རེད་ཞེ་པོ་ཅིག་འཇོན་པོ་བྱས་བྱས་ཞེ་པོ་ཅིག་གནང་ཐུབ་པ་གལ་ཡོད་མ་རེད། ཡིན་ནའི་ཚང་མས་ཀྱིས་ཆ་ཤས་ཅིག་ཏན་ཏན་ལེན་ཐུབ་པ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་བྱས་ཙང་ང་རང་ཚོ་ཆ་བཞག་ན་བསམ་ཚུལ་བསྡུ་ལེན་བྱས་ཏེ་ང་ཚོ་དེ་གཞོན་སྐྱེས་ཁག་ཅིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་འདུག་ཞེས་ཞུས་ཡོད་རེད། དཔེར་ན་ཁྱེད་རང་ཚོ་གསར་ཁང་ཆ་བཞག་པ་ན་དེ་འདྲའི་ཐོག་ལ་བརྗོད་གཞི་དེ་ཚོ་ཐོག་ལ་བགྲོ་གླེང་བྱས་ཏེ་དཔེ་གལ་ཆེན་པོ་མཐོང་འདུག་ངས། ཨ་ནི་དམིགས་བསལ་གྱི་ཤེས་ལྡན་པ་ཚོ་ཡིན་པ་ནས་འདི་ཐོག་ལ་ཞིབ་འཇུག་བྱས་རེད། རྩོམ་བྲིས་ཡས་རེད། ལྷག་པར་དུ་ང་ཚོ་ཚང་མ་ལ་སོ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 ་འགན་འཁྱེར་ཏེ་ཡོད་རེད་བསམ། ཨ་ནི་ད་གཙོ་ཆེ་ཤོས་འདི་ཁྲིམས་སྒྲིག་གི་ཐོག་ནས་ཡིན་པ་ན་ཁྲིམས་བཟོ་ལྷན་ཚོགས་ལ་གི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཆགས་བསྡད་ཡོད་ར། ད་འདི་ཁོ་རང་ཚོ་རང་ལ་འདུག་ཅིག་ང་ཚོ་ད་རེ་བ་འདྲ་མ་སོང་ཆོས་བསྡད་ཡོད་རེད། འདི་བྱེད་དུས་ཚང་མ་ལ། ང་རང་ཆ་བཞག་ན་ཡིད་ཆེས་བརྟན་པོ་ཡོད། དྲང་པོ་ཞུ་བ་ཡིན་པ་ན། དམངས་གཙོའི་ནང་ལོགས་ལ་ལེགས་བཅོས་ཅིག་ཡོང་བ་ལ། མི་བྱེ་བྲག་སོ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 ་གི་ཅིག་གནད་དོན་ཙམ་མ་ཡིན་པ། སྡེ་ཚན་གཅིག་གི་དགོས་མཁོ་ཙམ་མ་ཡིན་པ། སྤྱི་ཡོངས་ཀྱི་དམངས་གཙོ་གི་ལྟ་གྲུབ་དང་མཐུན་པ། ཆོལ་ཁ་གསུམ། ཨ་ནི་ཅིག་བོད་པ་ཚང་མ་ལ་ཅིག་འཕྲལ་ཕུགས་རྒྱང་གསུམ་ལ་ཕན་ཡས་ཀྱི་ལས་ཀ་ཅིག་བྱེད་དགོས་ཀྱི་ན་ཏན་ཏན་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ར། ང་ད་ལྟ་ཡིད་ཆེས་བྱེད་ཀྱི་ཡོད། དེ་བྱེད་དུས་ཚང་མ་ལ་ད་ང་ཚོ་ད་ཅིག་མི་མང་གི་བསམ་ཚུལ་ནང་ལོགས་ལ་ཤུགས་ཆེན་པོ་དེ་འདྲས་ཅིག་ཡོང་བ། བསྒྱུར་བཅོས་དེ་འདྲས་དེ་འདྲས་དགོས་ཀྱི་འདུག་ཟེར་ཞིག་བཤད། ཡང་དེ་བསྒྱུར་བཅོས་མ་བཏང་བ་ཡིན་པ་ན་ཏན་ཏན་མི་མང་བློ་ཕམ་གྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་འདི་ནང་ལོགས་ལ་དམངས་གཙོའི་ཀ་བ་གསུམ་ན་ཁྱེད་རང་ཡིད་ཆེས་དང་བློ་གཏད་ག་ཚོད་ཡོད་ལུགས་ཚོད་པ་ན། འདི་ནང་ལོགས་ལ་ད་ལྟའི་ཆ་ལ་ཡིན་པ་ན་ཅིག་གྲོས་ཚོགས་ལ་མི་མང་ཁྲིམས་བཟོ་ལྷན་ཚོགས་ལ་མི་མང་གིས་དངོས་གནས་ཅིག་བློ་ཕམ་རུ་ཆེན་པོ་འདུག་དེ་ཕྱིན་ནས་ལ་ནི་མ་འོངས་པ་ལ་ཁྲིམས་བཟོ་ལྷན་ཚོགས་ཚོ་ཡིན་པ་ན་མི་མང་གིས་ད་ལྟ་དགོངས་འཆར་གང་ཡོད་པ་འདི་མི་མང་གི་དགོངས་པ་འདི་ལ་དཔེ་མི་སྲིད་ཀྱི་ཅིག་གི་ག་རེ་ཟེར་བ་རེད། འདི་ཡར་ལེན་བྱས། ཨ་ནི་དེ་ལ་དཔག་པའི་མདུན་སྐྱོད་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་དམངས་གཙོའི་གི་གཞི་རྩ་བཅོས་པའི་ཐོག་ནས་འཕྲལ་ཕུགས་རྒྱང་གསུམ་ལ་ཕན་པའི་ཐོག་ནས་ལེགས་བཅོས་ཅིག་ཏན་ཏན་ཡོང་གི་རེད་བསམ་གི་འདུག་ར། ང་རའི་རེ་བ་ལ་དེ་འདྲ་ཅིག་ཡིན། གང་ཡིན་ན་འདི་དམངས་ཀྱི་བསམ་ཚུལ་ཅིག་ཆགས་བསྡད་ཡོད་ར། འདི་ནང་ལོགས་ལ་མི་མང་ཚང་མ་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཅིག་ལེགས་བཅོས་དགོས་ཡ་ཡོད་ཅེས་མཐོང་ཡ་བྱས་བྱས། ཨ་ནི་གཞས་མ་བསྒྲགས། རྩོམ་མ་བྲིས། ཨ་ནི་བསམ་ཚུལ་མེད་མདོག་མདོག་བྱས་པ་ཡིན་པ་ན་གྱོང་འདི་ང་ཚོ་མི་རབས་ནས་མི་རབས་གྱོང་རེད་ཡ་ཅིག་རེད་བསམ་གི་འདུག་ག་ཅི་ན་དམངས་གཙོའི་སྒྲིག་འཛུགས་འདི་ཕྱི་ལོ་མ་བྱུང་གི་ལོ་127ནས་མ་བྱུང་བའི་ད་ལྟའི་གི་དམངས་གཙོའི་སྒྲིག་འཛུགས་ཆགས་བསྡད་ཡོད་ར། བོད་མིའི་སྒྲིག་འཛུགས་འདི་འདི་སྲ་བརྟན་གནས་དགོས་ཡ་འདི་ལོ་རྒྱུས་དང་ཆབ་སྲིད་དང་སྤྱི་ཚོགས་དང་གང་ཅིའི་ཐད་ནས་འདི་གལ་ཆེན་པོ་ཞིག་མཐོང་གི་འདུག་བསམ་གི་འདུག་ལགས། དུས་ཚོད་ཀྱི་རྐྱེན་པས་ད་ག་རང་མཚམས་བཞག་རྒྱུ་ཁེལ་སོང་། ད་རེས་ལྷ་རོང་ལགས་ཨ་ནི་ང་ཚོའི་གི་དུས་ཚོད་ཞིག་བཏོན་གནང་བྱས་ང་ཚོའི་དེ་བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་།